ནི་ཕར་སྦྱར་དུ་ད་གིན་ཁྱོད་ཚོ་གཞུང་ས་དེ་བཙལ་ཡོད་རེད་བ། གཞུང་ས་མགོ་ལ་ཕར་སྦྱར་དུ། མྱུ་གུ་ལྟ་བུ་དེ་བདེན་པར་གྲུབ་ན། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་གྲུབ་དགོས་པ་དེ་རྟོགས་སོང་ན་མྱུ་གུ་བདེན་མེད་རྟོགས་དགོས་པར་ཐལ་ཟེར། དེ་གཉིས་འདྲ་པོ་རེད་ཨ་འདུག་འདྲ་པོ་རེད་འདུག་བ། དེ་དགོས་ཀྱི་ཡོད་ན་ད་ད་གིན་ང་ཚོ་ཁ་ཐུག་དེ་ལ་ཕར་སྦྱར་དུ། རེད་བ། ཨ་ནི་སྣང་བ་ལྟ་བུ་དེ་ག་ས་རྫས་གཅིག་ཏུ་གྲུབ་ན། ཨ་ནི། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འབྲེལ་དགོས་པ་ཞིག་ཡོད་རེད་བ། སྣང་བ་དེ་ཨ་ནི་གསལ་བ་རང་མཚན་དུ་རྫས་གཅིག་ཏུ་གྲུབ་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་ག་ས་ཕན་ཚུན་ཨ་ནི་རྗེས་སུ་འབྲེལ་དགོས་པ་དེ་ཚད་མས་རྟོགས་སོང་ན་ཟེར། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་མ་ཡིན་པ་རྟོགས་དགོས་པར་ཐལ་ཟེར། དེ་དགོས་ན་སྣང་བ་ཆོས་ཅན་ཟེར། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ། རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བ་དེ་ཚད་མས་རྟོགས་སོང་ན་ཟེར། ཨ་ནི་སྣང་བ་དེ་རྫས་གཅིག་མ་ཡིན་པ་རང་གསལ་བ་རང་མཚན་དུ་རྫས་གཅིག་མ་ཡིན་པ་རྟོགས་དགོས་པར་ཐལ་ཟེར། དེ་ཡིན་ན་དེ་ཆོས་ཅན་རྟགས་ཡང་དག་མ་ཡིན་པར་ཐལ་ཟེར། ཕྱོགས་ཆོས་ཚད་མས་གྲུབ་ན་རྗེས་གྲུབ་ཡོང་གི་འདུག་བ་ཟེར། ད་ད་གིན་འདི་ནང་བཞིན་བྱས་ན་མི་འགྲིག་འགྲིག་མ་སོང་། འདི་ལ་བསྣན་པའི་ཚད་མའི་ལོ་རྒྱུས་ནི་སྦྱར་བ་ཡིན་ན་ད་དོགས་པ་དེ་ཡོད་ད། པ་དེ་པོ་སུ། ཡར་ལངས་ནས་འདི་རྩ་ཤེས་ཅི་ཞིག་བརྗོད་དེ་ཅི་ལན་དང་། འདི་ཚུར་ཕྱོགས་ཀྱི་ཤེལ་སྒོ་ནས་ཡོང་གི་འདུག་ཡོད། དེ་འདྲ་བཟོ་ད་སང་གོ་སོང་ཨ། འདི་དཔེ་ཆ་འདི་ཡོད་པས། ཚད་མའི་ལོ་རྒྱུས་ཡོད་རེད་བ། ཨ་ནི་ཀྲི་ཆི་ཡོད་པས། ཀྲི་ཆི་ཁུ་མེད་ཁྱོད་ཚོ་མཁས་གྲུབ་ཀྲི་ཆི། འོ་ཡ། ས་བཅད་འདི་ཁྱོད་ཚོར་ཡོད་པས། འདི། ད་འདི་འདི་བར་དུ་མེད་ན་འགྲིག་རེད་ཡ། ཨ་ནི་ཕར་འགྲོ་ནི་རེད་བ། སྟོང་ཐུན་ཡོད་རེད་བ་སྟོང་ཐུན། སྟོང་ཐུན་དེ། ཨ་ནི་ཐལ་ལྡོག་ཟེར་ས་དེ་དཀར་ཆག་དེ་ནང་ལྟ་ད། ཐལ་ལྡོག་ཟེར་དཀར་ཆག་དེ་ནང་ལྟ་ད་དེ་ནང་འདུག་ང་ཚོ་འདི་རིགས་པ་འདི་གི་དེ་ནི་ང་ཚོ་སྒྲ་ཡི་སྟེང་དུ་རྟག་ན་མ་བྱས་པའི་ཁྱབ་པ་རྟོགས་སོང་ན་ཨ་ནི་སྒྲ་མི་རྟག་པ་རྟོགས་དགོས་ཟེར་གནད་འགག་ཐེབས་ཐུབ་དེ་རེད་ཟེར་ད། ནང་བཞིན་བྱས་མི་རྟག་ནང་ལ་དེ་ནི་རྟག་ན་མ་བྱས་པའི་ཁྱབ་པ་དེ་བྱས་པའི་སྟེང་དུ་ཚད་མས་རྟོགས་སོང་ན། བྱས་པ་རྟག་པས་སྟོང་པ་རྟོགས་དགོས་རེད་ཟེར་ནས་ཅིག་གསུངས་འདུག་ཨ། འོ་དེ་རིགས་པ་འདི་ད་རིགས་པ་འདི་ཡག་གི་དེ་ཤོར། རེད་འདི་འདུག་ཨ། ཤོག་གྲངས་447་མགོ་ལ་འདུག་ཨ། རྩ་ཤེ་ཊཱིཀ་ཆེན་གྱི་ཤོག་གྲངས་447་ར་བཞི་དང་པོ་རེད་ད། ར་བཞི་དང་པོ་གི་ཤོག་གྲངས་447་མགོ་ལ་འདུག་ཨ། དེ་དང་ཐུག་མེད་ཀྱང་རྟགས་མིན་ལ་ཟེར། དེ་རྟགས་མ་ཡིན་ཟེར། བདག་རྐྱེན་ཡོད་ན་དེ་དང་ཐུག་མེད་ཀྱང་རྟགས་སུ་མི་རུང་སྟེ། དེ་རྩོད་གཞིའི་སྟེང་དུ་གྲུབ་ན་རྗེས་གྲུབ་དགོས་པའི་ཕྱིར། གསལ་པོ་ཞེ་པོ་ཅིག་རེད་ཡ་ད། ཡང་ད་དེ་ཡག་པོ་ད་ཅི་བྱེད། ཤོག་བཞི་ཞེ་ག་ཚོད་ཟེར་སོང་། ཤོག་བཞི་47། ཨོ་ཡ་ཤོག་བཞི་47། ད་དེ་ནི་ཡོད་རེད། དེ་འདྲའི་ཅིག་བྱེད། ཡ། དེ་ནི་ཚད་མའི་ལོ་རྒྱུས་དེ་ཤོག་བཞི་40་མགོ་འདུག་ཡ། དེ་ད་ག་རང་ཤིང་བཟོ་རྟོག་པ་ཁ་ཐུག་ད་ག་རང་རེད། དེ་ཤིང་བཟོ་རྟོག་པ་ཁ་ཐུག་ད་ག་རང་རེད། ཕར་འགྲོ་ནི་ཏོག་ཙམ་ལྟ་ན་ཤིང་བཟོ་རྟོག་པ་ཁ་ཐུག་ད་ག་རང་འདི་ཡག་པོ་འདུག་ད་ལྟ་ང་ཚོ་འདི་ནི་མ་ལ་ཆ་བྱད་རགས་པའི་རྣམ་པ་ཅིག་འདི་འདི་བློ་གོ་ལ་ནང་ཆ་དུ་ཆ་བྱད་རྣམ་པ་མི་འདྲ་བ་སྣང་དགོས་ཟེར་གྱི་འདུག་སྣང་དགོས་དུས་ཚོད་གང་ག་འདི་ནང་ལ་ཚད་མའི་ལོ་རྒྱུས་ནི་ཡག་པོ་ཞེ་པོ་ཅིག་གསུངས་ཤག་ཤོག་བཞི་40་དང་བཞི་41་མགོ་ནི་མ་ལ་རྗེ་རིན་པོ་ཆེའི་ཚད་མའི་ལོ་རྒྱུས་རེད་ད། ཨོ་ད་དེ་འདྲས་རེད་ཡ། ད་དེ་བྱེད། ད། ད་གསལ་བ་རང་མཚན་དུ་རྫས་གཞན་དུ་མེད་དེ་ཟེར་ན་ག་ས། གསལ་བ་རང་མཚན་དུ་རྫས་གཞན་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་བ། ད་དེ་ད་ག་རང་གཅིག་པ་རེད་བ། གསལ་བ་རང་མཚན་དུ་རྫས་གཞན་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། དེ་ཀྱང་ངས་བསམ་པ་གནས་པའི་རྒྱག་དགོས་ས་མ་རེད་དྲན་གྱི་འདུག་ད། ཡ། དེ་ལ་གནས་པའི་རྒྱག་དགོས། ཡ། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་ན་ཟེར། གསལ་བ་རང་མཚན་དུ་རྫས་གཞན་དུ་མེད་པའི་ཨ་ཁྱབ། དེ་ཁ་ཐུག་ད་ག་རང་། ཐ་ན་སུ་ཞིག་ནས་ཡོང་ནོ་ཞིག་བཀོད་ཆོག་ཏུ་གནས་པའི་རྒྱག་དགོས། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་སོང་ན། གསལ་བ་རང་མཚན་དུ་རྫས་གཞན་དུ་མེད་པའི་ཨ་ཁྱབ། ཨ་ཁྱབ། ཡ་བསམ་བློ་བཏང་དང་བསམ་བློ་བཏང་དང་། བསམ་བློ་ཡག་པོ་བཏང་ཡོད་རེད་ད་དེ་ལ། ཡ་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་སོང་ན། གསལ་བ་རང་མཚན་དུ་རྫས་གཞན་དུ་མེད་པའི་ཨ་ཁྱབ། ཨ་ཁྱབ། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་དེ་ཀྱང་བློ་མ་འཁྲུལ་བ་ལ་སྣང་བ་མེད་སོང་ན་ཟེར། གསལ་བ་རང་མཚན་དུ་རྫས་གཞན་དུ་མེད་པའི་ཨ་ཁྱབ། ན། ཁྱབ་དང་མ་ཁྱབ། ཁྱབ་ཟེར། ད་ཁྱབ་རེད་པས། ཁྱབ་རེད་པས། ཁྱབ་སོང་ན་ཟེར་དེ་ཆོས་ཅན་འཕེན་རྒྱུ་ཡོད་རེད་ཡ། ཁྱབ་སོང་ན། ཡ་གསལ་བ་རང་མཚན་གྱི་རྒྱུ་ཆོས་ཅན་ཟེར་དགོས་རེད་ད། རེད་ཡ། གསལ་བ་རང་མཚན་གྱི་རྒྱུ་དེ་ཆོས་ཅན་ཟེར་ཡ། ཡ་ད་གན་ཡིན་ད། གསལ་བ་རང་མཚན་གྱི་རྒྱུ་དེ་ཆོས་ཅན་ཟེར། གསལ་བ་རང་མཚན་དུ་རྫས་གཞན་དུ་མེད་པར་ཐལ། མེད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་དེ་ཆོས་ཅན་བློ་མ་འཁྲུལ་བ་ལ་སྣང་བ་མེད་ཕྱིར། རྟགས་མ་གྲུབ། ཡ་གསལ་བ། རྟགས་ག་རེ་གོ། གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་དེ་ཆོས་ཅན་བློ་མ་འཁྲུལ་བ་ལ་སྣང་བ་ཡོད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་དེ་ཆོས་ཅན་ཡོད་པར་ཐལ། གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་དེ་ཆོས་ཅན་ཡོད་པར་ཐལ། ཨ་ལས་དང་པོ། ཡོད་པར་ཐལ། དེ་བློ་མ་འཁྲུལ་བ་ལ་སྣང་བ་ཡོད་ཡོད། བློ་མ་འཁྲུལ་བ་ལ་སྣང་བ་ཡོད་པས་ཁྱབ་རེད་ད།